ཚོད་ར་ག་ལ་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡོད་ན་མེད་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་རང་ཡང་། གོང་ས་མཆོག་ཛུ་རིག་གནམ་ཐང་ནས་བཞུགས་ཤག་མགྲོན་ཁང་དུ་ཞབས་སོར་འཁོད་མཚམས་མི་མང་ཚང་མས་དགའ་དད་སྤྲོ་གསུམ་ངང་ཕྱག་ལ་རྒྱལ་དར་དང་མེ་ཏོག་ཕྲེང་བ། ཨ་ནི་ཆིབས་བསྒྱུར་ཆ་ཚང་ཧ་ལས་པ་ཡག་པོ་བྱུང་སོང་། ཞབས་སོར་འཁོར་ནས་བདེ་པོ་ངང་ནས་ཞབས་སོར་འཁོར་གནང་སོང་ཞུ་ཡ་ཡིན་ར། འདི་ནས་རྩ་བའི་གི་ད་རིང་སུད་སི་ནང་ལ་ཡ་མཛད་འཆར་ག་གེ་ཡོད་མ་རེད། ཨ་ནི་སང་ཉིན་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་ཕར་ཨ་རི་ལ་ཆིབས་བསྒྱུར་གནང་ཡ་རེད་ཞུ་ཡ་ཡིན། དེ་ལས་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི། ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་དེ་ད་ལྟ་དེ་ང་ཚོ་དེ་ཚོགས་པ་གསུམ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱིས་ཨ་ནི་ད་ལྟ་དེ་རིང་རྒྱལ་བའི་ཞབས་བརྟན། དེ་ནས་ཅིག་སྨན་བླའི་གཟུངས་སྔགས་དང་དེ་ནས་མང་པོ་བསགས་ཡ་ཅིག་ཞབས་རིམ་བབས་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་དེ་ཚང་མ་དེ་འཛོམས་ཚར་ཞིག་རེད་པ། ཨོ་བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས་སྐུ་མཁྱེན་སོང་། ད་ལྟ་ཁོ་ར་ལེ་ལ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ང་ཚོ་དེ་མི་མང་ཚང་མ་དེ་བཞུགས་ཡོད་རེད། ད་དེ་ང་ཚོ་བཟོ་གྲྭའི་ས་ཆ་འདི་ང་ཚོ་བཟོ་གྲྭའི་གི་འདི་རེད། སྔོན་མ་ཡིན་ན་འདི་ནང་འཐེན་ཐག་གོ་རེད་པ། ལས་ཤོག་དང་པོ་དང་ལས་ཤོག་གཉིས་པ་ལ་ནི་རེད་པ། བྱས་ཙང་དཀྱིལ་འདི་ལ་ཧོལ་བྱས། ཨ་ནི་འདི་བཟོ་དེ་ད་ལྟ་སྟོང་པ་ས་ཆ་སྟོང་པ་བྱས་རེད་པ། ཚོང་ཁང་འདི་ད་ལྟ་ལས་ཀ་འགྲོ་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཨ་ནི་ཕྱི་ལོགས་ལ་ས་དགོས་ད་ལྟ་འཁྲུངས་སྐར་བར་དུ་གང་མགྱོགས་མགྱོགས་ཅིག་ས་ཡག་ཚ་ཡག་གི་ཨ་ནི་འདི་འདྲ་ཅིག་ཐབས་ཤེས་གནང་གི་འདུག་པ། རེ་ལིང་འགྲོ་བསྡད་རེད་ད་དེ། ད་འཁྲུངས་སྐར་བར་དུ་ཚ་ཡག་གི་འདི་ཡོད་རེད། འདི་ད་ཚར་འགྲོ། ར། འདི་ད་སང་ཉིན་གནངས་ཉིན་ཚར་འགྲོ། འདི་ད་འདི་གཉིས་ཀྱི་ཚར་འགྲོ་ར། ཉི་མ་གཉིས་གསུམ་བསྡད་དགོས་རེད། ཨ་ལེ་ལེ་ལེ། ཡ་ཡ་ད་ཡག་པོ་ཆགས། ད་འདི་རྒྱལ་སྒོ་འདི་ལེན་དགོས། ཆོས་ཆོས་ང་ཚོ་འདིར་ད་ཁ་ས་ཨ་ལས་ཚོགས་ཆུང་གི་རེད་པ། འགན་འཛིན་ལྷན་ཚོགས་ཀྱི་ད་ལྟ་འདི་རེད། རེད་པ། ཨ་ལས་ཚོགས་ཆུང་བཏང་ཡ་རེད་པ། རེད་པ། ད་འདི་ལ། འདི་ཕྲེམ་ད་ལྟ་བཏང་ག་ལེགས། ཨ་ལེ་ལེ། དེ་རིང་ག་རེ་རེད། ད་ལྟ་ག་རེ་རེད་ད། ཨ་ལེ་ལེ་ལེ། འདི་ཆོས་ཆོས་ཆོས། འདི་ལ་འདི་ཅིག་གར་ནས་སྒོ་རྒྱག་ཡ་བཟོས་རེད་པ། རེད་པ་འདི་རེད་པ། ཨ་ལེ། ཨ་ལེ་འདི་ཨ་ལེ་ཕར་སི་ལའི་ཌིང་། ཨ་མ་མ། འཚམས་འདྲི་དང་སྦྲགས་ཀྱིས་ད་དེ་རིང་ང་ཚོ་འདི་ལ་ཡ་གོ་སྒྲིག་བྱེད་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨ་རི་ལ་ཡ་ཨ་ནི་ཞབས་གཤགས་བཅོས་ཀྱི་ཆེད་དུ་ལ་ཡ་ཕེབས་ཡོད་ཙང་ཨ་ནི་ང་ཚོ་ཚོགས་པ་གསུམ་གྱིས་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་གཤགས་བཅོས་ཚོ་ལམ་ལྷོང་ཡོང་བ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་ལ་ཡ་ཨ་ནི་ང་ཚོ་འདི་ལ་ཡ་ཚོགས་པ་གསུམ་གྱི་ངོས་ནས་ཨ་ནི་ཞབས་རིམ་གྱི་དེ་རིང་གོ། ཨ་ནི་ད་ལྟ་དེ། ཨ་ནི་ང་ཚོ་དེ་ཚོགས་པ་གསུམ་གྱི་གསོལ་ཇ། དེ་མ་བྱན་ཆེན་མོ་རེད། རེད་ལེ། མ་བྱན་ཆེན་མོ་རེད། ཨ་ལེ་ལེ། ཨ་ལེ་ཡ། བཀྲ་ཤིས་བདེ་ལེགས། ཚོགས་གཞོན་ལགས་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་གསོལ་ཇ། གསོལ་ཇ་མངར་མོ་དང་བེ་ཇ་རེད། ཨ་མ་མ་བེ་ཇ་ཉག་པ་ཟེར་དངོས་གནས་གསོལ་ཇ། དངོས་གནས་དུ་འདྲ་དེ་མི་འདུག་ད། འདུག་དུ་དངོས་གནས་འདྲ་མི་འདུག་དངོས་གནས་འདྲ་མི་འདུག་ད་ང་ཚོ་དེ་མ་ཎི་འདི་ཚོས་ར་ག་ལ་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡོད་ན་མེད་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་རང་ཡང་། ཁོང་སྙུང་བསྡད་ར། ད་ཕྱི་རྒྱལ་ལ་ཕེབས་རེད། སྨན་བཅོས་བྱེད་ག་ཕེབས་རེད། ཨ་ནི་གཟུགས་པོ་ཐང་པོ་བདེ་པོ་སྐྱིད་པོ་ཡིན་སྨོན་ལམ་ཡོད་ར། ཨ་འདི་འདི་མ་ཎི་ཚོས་རེད་དེ་ས་རིང་། དེ་ར་ཡིན། གཟུགས་པོ་ཐང་པོ་ཡོད་ཚེ་སྨོན་ལམ་ཡོད། དེ་ཡོད་ཁོ་ཚོ་དེ། རེད་རེད་རེད། གཟུགས་པོ་ཐང་པོ་བདེ་པོ་སྐྱིད་པོ་ཡོང་བར་ཤོག་ལ་ར་ཁ་ཅིག་ལ་ལ་ཅིག་ད་གོང་ས་མཆོག་རེད་རེད། དགུང་ལོ་ཆེན་པོ་ཕེབས་ཚར་རེད་ར་ཅིག་ལ། རེད་རེད། ད་ཚོ་ད་ན་ཁག་པོ་འདུག་ཨ་ཚོ། རེད་རེད། སོ་སོ་བདེ་ཐང་ཡོང་ན་རོ། རེད་རེད་དངོས་གནས་རེད། རེད་དངོས་གནས་རེད། སེམས་པ་སྐྱོ་ལ་མ་ཧ། རེད་རེད་དངོས་གནས་རེད། པད་མོ་དེ་ན་ཚ་དེ་སྡུག་ཤོས་དང་། ད་ང་ཚོ་ན་ཕ་མ་པད་མོ་ནད་པ་རེད། ཕ་མ་པད་མོ་གཤག་བཅོས་གཉིས་ཀ་པད་མོ་གཤག་བཅོས་བྱས་རེད། ད་ནས་གཅིག་ན་གཅིག་ད་ན་ཏིས་ཨོ་དྲག་འདུག་ར། གཅིག་དྲག་མི་འདུག་ན་གི་འདུག་ལ་ཟེར་ར། རེད་རེད། ཡིན་ནམ་ད་སྐྱབས་མགོན་རིན་པོ་ཆེ་ཡག་པོ་ཕན་པ་ཞུ་ར། ཡག་པོ་ཚང་མ་ཐང་པོ་བདེ་པོ་སྐྱིད་པོ་ཡོང་སྨོན་ལམ་ཡོད་དངོས་གནས། རེད་རེད། སེམས་པ་སྐྱོ་འདུག་རེད། མང་ཚང་མས་ཀྱི་སྨོན་ལམ་རྒྱབ་བྱས་ན་རེད་བ། རེད། རེད་བ་ཏན་ཏན་རེད་བ། ད་ལུང་པ་ཚང་མ་ལ་ད་མ་ནས་འདི་སུ་བདེ་པོ་ར། རེད། རེད་རེད། དོ་ཐང་པོ་བདེ་པོ་སྐྱིད་པོ་ཡོང་སྨོན་ལམ་ཡོད་དང་། རེད་རེད། ང་ཚོས་རྒྱལ་བ་ཡིད་བཞིན་ནོར་བུ་ཆེད་དུ་ང་ཚོ་འདུག་ཞབས་རིམ་བསགས་ཀྱི་ཡོད་རོ། ཨ་ནི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་ཡ་ཨ་རི་ལ་ཡ་ཕེབས་ཡོད་རོ། པུས་མོ་གཤག་བཅོས་བཏང་ཡ་ཆེད་དུ་ཡ་ཨ་རི་ལ་ཕེབས་རོ། ཨ་ནི་འདི་ལ་སྐུ་གཟུགས་གསལ་ཐང་ཡོང་ཡ་ཆེད་དུ་ནི་ང་ཚོ་འདུག་ཅིག་ཞབས་རིམ་ང་ཚོ་གི་དེ་ད་རིང་ང་ཚོ་ཨོར་ག་ནའི་ཛི་བྱས་ཡོད་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་གཟུགས་ཐང་པོ་ཡོང་ཡ་གི་སྨོན་ལམ། ཚོགས་པ་གསུམ་གྱིས་ཨ་ནི་ས་མོ་ས་བྱས་ཨ་ནི་མཉམ་དུ་ལ་ཡ་གསོལ་ཇ་ཨ་དེ་བྱས། དང་། སྤྱིར་བཏང་ང་རང་ཚོ་འདི་ཞབས་བརྟན་ཚོགས་དགོས་ཡ་དེ་ག་ནས་འགྲོ་ཅིག་ཐུག་ཡོད་རེད་ལབ་ན། ང་རང་ཚོ་བླ་མ་དང་སློབ་མའི་འབྲེལ་བ་ཟེར་དེ་བཤད་གྲྭ་གི་ལྟ་ས་ཆེན་པོ་ཡོད་རེད། དེ་ཡིན་དང་སློབ་མས་ང་ཚོ་ངོས་ནས་ནི་ཞབས་བརྟན་ཡག་པོ་བྱས་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་གཤག་བཅོས་ད་འདི་ཚོ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ལ་ནི། ཨ་ནི་དེ་རིང་ཧ་ཅང་ཡག་པོ་ཕེབས་ཤག་མི་80་ལྷག་ཅིག་90་མ་ཟིན་ཅིག་ཕེབས་ཤག་དཔེ་མི་སྲིད་ད་ད་ལོ་སི་ས་གནས་མི་མང་ལ་དཔག་པའི་དཔེ་ཡག་པོ་ཕེབས་ཡོད་རེད་བ། དེ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་ནས་བཤད་ཅིག་ཐུག་ས་རེད། ཨ་ལེ་ལེ། ཡ་བ། ད་ཨོ་རེད་དེ་ག་རེ་དབུ་མའི་ལམ་རེད། ཨོ་རེད་དེ་དབུ་མའི་ལམ་ལས་ཀ་རེད། གཟུགས་བཟང་གཟུགས་བཟང་རེད་ད་ཚོ་ཤེས་ན་གཟུགས་བཟང་། གཟུགས་བཟང་རེད་ལེ། ད་ལོ་ཡང་དེ་རྒྱ་དེ་ལ་གོ་མ་རེད་ད་རྒྱ་དེ། ཨོ་དེ་ཡང་ནིའུ་ལུག་ལེ་མོ་འདུག་ལེ། ཨོ་ཁེ། ཨོ་ཁེ། ནས་གཞོན་ནུ་ཨ་ནི་བུད་མེད་ལྷན། དབུ་མའི་ལམ་མི་མང་ལས་འགུལ་ཁང་ཨ་ནི་ཚོགས་པ་གསུམ་གྱིས་དེ་རིང་གོ་སྒྲིག་གནང་རེད། ཨ་ནི་ད་ལྟ་ཚང་མ་དེ་ད་ས་གནས་ལ་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་ཆ་ཚང་ཅིག་ཕེབས་འདུག་དེ་རིང་དཔེ་མི་སྲིད་ཡག་པོ་ཕེབས་ཤག་རེད་བ། ཨ་ནི་དེ་རིང་སྨན་བླའི་གཟུངས་སྔགས་བསག་ཡ་རེད། རྒྱལ་བའི་ཞབས་བརྟན་རེད། སྒྲོལ་མ་རེད། ཨ་ནི་དེ་བསགས་སྒྲུབ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ལ་ཡ་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་སྒེར་ངོས་ནས་ཞུ་ཡ་གཅིག་ལ་ཡ་གལ་ཆེ་ཤོས་དེ། ཨ་ནི་ང་རང་ཚོ་དུས་རྣམ་པ་རྒྱུན་དུ་ནས་ང་རང་ཚོ་ཚང་མ་འཆམ་མཐུན་དགོས་ཡ་དང་། དམིགས་བསལ་གྱིས་ང་ཚོ་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཆོལ་ཁའི་གི་འཐེན་འཁྱེར་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་འཐེན་འཁྱེར། ད་ག་ནང་བཞིན་གྱི་ཨ་ནི་ལྟ་གྲུབ་ཀྱི་འཐེན་འཁྱེར་དང་། ང་ཚོ་དེ་དེ་འདྲའི་ཙག་ག་ཙིག་གི་མང་པོ་ཅིག་རྙོག་གླེང་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡ་དངོས་གནས་ཅིག་གལ་ཆེ་ཤོས་དེ་ལ་ཡ་དེ་འདྲའི་ལ་ཡ་རྩ་བ་ཉིད་ནས་ང་ཚོ་མི་མང་མགོ་མ་སྐོར་བྱས། གལ་ཆེ་ཤོས་དེ་རྒྱལ་བའི་བཀའ་དེ་གང་ཐུབ་ཐུབ་ཅིག་ང་ཚོ་སྒྲུབ་ཐུབ་པ་ཡིན་ན། དེ་ཏན་ཏན་རྒྱལ་བའི་སྐུ་ཚེ་ཞབས་པད་ཞུ་ཡས་ལ་ཡ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་གི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་ཤོག་ཅིག་གི་སྨོན་ལམ་དང་མཉམ་དུ་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས།